ད་དེ་རིང་ང་ཚོའི་ཡིན་ལེ་ཚན་ནང་གདན་འདྲེན་ཞུས་པའི་སྐུ་མགྲོན་ཁོང་གིས་སྒྱུ་རྩལ་གྱི་མྱུ་གུ་འབུས་ས་ཡུལ་ཤུལ་དང་། ད་ག་ནང་བཞིན་སྒྱུ་རྩལ་གྱི་སྡོང་པོ་ཚ་ས་མདོ་སྨད། གྲུབ་འབྲས་བཏོན་གནང་ས་དེ་ཡིན་ན་དབུས་ཉི་མ་ལྷ་ས་རེད། ད་བྱས་ན་ཁོང་ཡང་སྙིང་སུ་རེད་ཟེར་ན། ང་རྣམ་ཚོ་མཉམ་དུ་ཡིན་ན་ཁོང་གི་གསུང་བཤད་ཅིག་གསན་བྱས་རྒྱུས་མངའ་ཞིག་གནང་དང་། ང་ཚོ་འཛམ་གླིང་ཡང་རྩེ་ཡང་དེ་གནས་མཆོག་མངའ་རིས་སྐོར་གསུམ་ལ་འགྲོ། ཡངས་ཤིང་རྒྱ་ཆེ་རི་ལུང་སྲོག་ཆགས་སྣ་ཚོགས་འཚོ་སའི་ས་ཆ་འགྲོ། ཡངས་ཤིང་རྒྱ་ཆེ་རི་ལུང་སྲོག་ཆགས་སྣ་ཚོགས་འཚོ་སའི་ས་ཆ་འགྲོ། ཁྱེད་རང་གིས་ད་ངོས་ནས་ཞུས་པ་ཡིན་ན་མངའ་རིས་ལ་ཡང་སྙིང་བག་ཆགས་རེ་ཅིག་ག་འདྲས་བྱུང་ཡོད་ན། ད་ང་ཚོའི་ལུང་པ་ཡིན་ན་ཕ་ཡུལ་ཡིན་ན་རྩྭ་ས་དང་ཡོད་འཇོ། ཨ་ནི་ནགས་ཚལ་ཡོད་འཇོ། ད་གར་སྤང་ལྗོངས་ཡོད་འཇོ་ཟེར་བ་རེད་བ། བྲག་རི་དང་ད་ཨ་འདྲ་གི་འཛིན་སྐྱོང་གི་སྐོར་ལ་ཕུན་སུམ་ཚོགས་པ་ཡོད་རེད། ད་ཡིན་ན་ཡང་མངའ་རིས་ལ་ཡང་དེ་དང་མ་འདྲ་བ་ཅིག་ཁོ་རང་གི་སོ་སོ་ལ་རང་བཞིན་གྱི་གསོན་ཤུགས་ཅིག་འདུག་ག་རེ་ཟེར་ན། མི་ཅིག་དེ་བ་ཁོར་ཡུག་ནང་སླེབས་ན་སེམས་ཁམས་རྒྱ་ཆེ་པོ་ཅིག་ག་རེ་ཟེར་དགོས་རེད། ཚོར་སྣང་ཅིག་ད་ཡངས་ཤིང་རྒྱ་ཆེ་ཟེར། ཐང་ཆེ་པོ་རེད་བ། རང་བྱུང་ཁམས་ཀྱི་གསོན་ཤུགས་དེ་སྟོབས་ཤུགས་དེ་སོ་སོ་གི་ཅིག་སེམས་ནང་ལ་ཚོར་བ་ཅིག་ཡོང་གི་འདུག་བསམ་འདུག་དེ་ཡིན་དུས་ཙང་ད་གཞས་དེ་བརྩམས་ཡོང་དུས་ཙང་ནས་དང་པོ་ལ་དེ་འདྲ་ཅིག་གི་ཅིག་དབྱིངས་ཟེར་ན་དེ་འདྲ་ཅིག་ཡོད་རེད། ཅིག་མངའ་རིས་ཟེར་ན་ས་མཐོ་པོ་རེད་བ། ཁ་མཐོ་པོ་བྱས། ཨ་ནི་ཕར་ཐང་ཆེ་པོ་ཅིག་འདུག་བྱས་ཡོང་དུས་ཙང་ནས་ཨ་ནི་གཞས་དེ་བཏང་དུས། ང་ཚོ་འཛམ་གླིང་ཡང་རྩེ་ཡང་དེ་གནས་མཆོག་མངའ་རིས་སྐོར་གསུམ་ལ་འགྲོ། ཡངས་ཤིང་རྒྱ་ཆེ་རི་ལུང་སྲོག་ཆགས་སྣ་ཚོགས་འཚོ་སའི་ས་ཆ་འགྲོ། ཟེར་ཡོང་ཙང་དེ་དང་པོ་དེ་ལ་ག་རེ་ཟེར། ད་མངའ་རིས་ཡུལ་སླེབས་དགོས་རེད་བ། དེ་འདི་ཙང་ནི་ད་ང་ཚོ་འཛམ་དེ་ལ་རིམ་པ་ཅིག་ཡོད་རེད། ཡར་འགྲོ་གི་ཡོད་པ་སེམས། དེ་སླེབས་ཚར་བ་ཙང་ནི་ཡངས་ཤིང་རྒྱ་ཆེ་ཟེར་དུས། ད་ད་ག་སླེབས་བཞག་ཅིག་སེམས་ལ་གང་གོ་ལོ་ཅིག་ཕར་ག་རེ་ཟེར་དགོས་རེད། བག་ཡངས་པོ་གུ་ཡངས་པོ་ཆགས་སོང་བསམ་ཡང་འགྲིག་གི་འགྲིག་ནས་ཚོར་བ་ཅིག་ཡོད་རེད། དེ་ག་རེ་འགྲོ་གི་ཡོད་ཟེར་ན། ད་མངའ་རིས་ཡུལ་ལ་ད་འགྲོ་གི་ཡོད་ཟེར། འཛམ་གླིང་ཡང་རྩེ་གི་ཡང་རྩེ་སྟེང་ལ་ཨ་ནི་སྲོག་ཆགས་དེ་ཚོ་གི་འཚོ་ས་ལ་འགྲོ་གི་ཡོད་ཟེར། ད་དེ་ཚིག་གོ་སླ་པོ་ཅིག་ཡོད་རེད་པ། དང་པོ་དེ་མངའ་རིས་ཡུལ་ལ་སླེབས་པའི་གི་གོམ་པ་དང་པོ་རེད། དེ་མཚམས་ནས་ད་ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་ནང་ལོགས་ནས་བཀྲ་ཤིས་འབྲས་དཀར་གྱི་གཞས་བཏང་སྟངས། བཀྲ་ཤིས་འབྲས་དཀར་ཟེར་ན་ཁོང་རྒྱ་གར་ལ་འགྲོ། རྒྱ་ནག་ལ་འགྲོ། ཨ་ནི་བོད་ལ་འགྲོ། ས་གང་ན་ཡིན་ན་སླེབས་བསྡད་ཀྱི་རེད་བ། དེ་གི་ནང་བཞིན་གྱི་ང་རང་སོ་སོ་གི་མངའ་རིས་ཀྱི་ཡུལ་ལུང་དེ་ལ་འགྲོ། དེ་ནི་དེ་གི་ཡུལ་ལུང་དེ་གི་རིག་གནས་དང་། ད་ག་རེ་ཟེར་དགོས་རེད། ཡུལ་སྲོལ་གོམས་གཤིས་དང་ཨ་འདྲ་ལ་གི་ག་རེ་ཟེར་དགོས་རེད། རྒྱུས་ལོན་བྱས། འོ་རེད། སློབ་སྦྱོང་བྱས། དེ་འདྲ་ཟེར་ཡོང་དུས་ད་ཨ་ཇོ་འབྲས་དཀར་དཀར་པོ་ལ་ད་ག་ནས་ཡོང་ནི་ཡིན་ཟེར་ན། ཁོ་མངའ་རིས་ཡོང་ནི་ཡོང་ནི་ཡིན་ཟེར། ཨ་ནི་དེ་འདྲ་ཅིག་མཐོང་སོང་ཟེར། ཨོ་ཡ་ཡ། ང་ཨ་ཇོ་འབྲས་དཀར་དཀར་པོ། ང་མ་སོང་ས་ཡང་གཅིག་ཀྱང་མེད། ང་མ་བསྡད་ས་ཡང་གཅིག་ཀྱང་མེད། ས་རུ་ཅན་གྱི་རྒྱལ་པོའི་བཞུགས་པའི་གནས། གུ་གེ་རྒྱལ་རབས་གནའ་ཤུལ་མཛེས་ཉམས་ལྡན། བོད་ཀྱི་རིག་གཞུང་ཐམས་ཅད་འབྱུང་སའི་གནས། སྟོད་ཀྱི་མངའ་རིས་སྐོར་གསུམ་ངོ་མཚར་ཆེ། ཀྱི་ཉི་མ་ལྷ་ས་གི་ཉི་མ་དེ་སྤྲོད་བྱས། དེ་ནས་སློབ་སྦྱོང་བྱས། བསམ་བློ་བཏང་ནས་ག་ལེ་ག་ལེ་བོད་ཀྱི་གཅེས་ཕྲུག་ཟེར་ཡ་དང་། ཨ་རོགས་བུ་མོ་ཟེར་ཡ་དང་། གཏམ་དཔེ་ཟེར་ཡ་དང་། ཨོ་ད་ནི་གཞས་ཁ་ཤས་ཅིག་ཡོད་རེད། འདི་རབ་དང་རིམ་པ་སླེབས་ཡོད་རེད། དེ་ག་རེ་རེད་ཟེར་ན། སོ་སོ་གི་སོ་སོ་ལ་དངོས་གནས་སོ་སོ་གི་སེམས་ཟེར་དགོས་རེད་ད། འཚོ་བའི་བརྒྱུད་རིམ་དང་ད་སེམས་ནང་ལོགས་ལ་ཡོད་ཚད་དེ་ཚོ་གང་ག་ལ་མར་བཏོན་ཅིག་ག་རེ་སོ་སོ་གི་སོ་སོ་ཅིག་བཟོ་ཡ་ད་དོན་འདྲ་ཅིག་སྣང་བ་ཅིག་འཚལ། དེ་ནི་གང་བལྟས་ཅིག་ག་ལེ་ག་ལེ་བཟོས་པ་རེད། ཨ་ནི་མི་མང་པོ་ཅིག་ག་རེ་ཅིག་འོ་ད་ཅིག་རང་སོ་སོ་གི་སྔོན་མ་གཞས་བཏང་ཡ་དང་། ཆབ་སྲིད་རྣམ་པ་དང་གང་ག་ལ་འགྱུར་ལྡོག་ཐེབས་ཤག་ཟེར་དུས། ཨ་ནི་ང་འོ་ད་སོ་སོ་ཡ་གྱོམ་བསྡད་ཤག་འགྲིག་བསྡད་ཤག་བསམ་ཙང་སེམས་ལ་དགའ་པོ་བྱུང་སོང་། ཨ་རོགས་བུ་མོ་གོ་དང་མཉམ་དུ་འགྲོ། འཛུམ་ཞིག་གཏོང་དང་ང་རང་ཡོང་གིན་ཡོད། ཁྱོད་ཀྱི་མཛེས་སྡུག་སུའི་ཆེད་དུ་ཡིན་ན་ཡང་། གང་དུ་ང་རང་མཉམ་དུ་ཡོང་གིན་ཡོད། གང་དུ་མཉམ་དུ་མཛའ་བརྩེ་གཏོང་གིན་ཡོང་གིན་ཡོད། ད་དེ་ཨ་ཏི་ཡུ་ཏི་གི་བ་ཉ་ཏི་དེ་སུམ་པ་ཡུ་ཏི་ཡ་ང་ང་དྲ་གྲོང་བམ་ཆིན་བམ་ཆུང་ལ་ཡོ་ཐོ་པ་ཙ་སོ་ཆུང་ཐོ་ཁ་ཧེ་སོ་པེ་ཨེ་མ་ཏེ་ཀྲོ་ཏེ་ལ་མ་པ་ཏེ་ལ་ཕོ་ཏེ་ལ་ཕོ་ཨ་རོ་བུ་མོ་ཨ་རོ་བུ་མོ་ཆོ་ལ་པ་ཏེ། དཔེ་དང་ཆ་བཞག་ན་ཨ་རོགས་བུ་མོ་ཡིན་ན། ཨ་རོགས་བུ་མོ་མ་འགྲོ་རེ་ཞིག་སྒུག་སེམས་མེད་དུས་དང་ང་རང་ཡོང་བཞིན་ཡོད། ཁྱོད་ཀྱི་བློ་སེམས་གང་གི་སོ་ལ་ཡོད་ན་ཡང་། གང་ལྟར་དགའ་བའི་སྨན་ཆུང་ཁྱེད་རང་ཡིན། ཟེར་ད་དེ་མཛའ་གླུ་ཅིག་རེད་བ། མཛའ་གཞས་ཅིག་རེད་བ། དེ་འདྲ་ཅིག་རེད། དེ་ཡིན་ནའི་ལས་པ་རུ་དུ་བ་ཡང་ཆུང་ཆུང་ང་ཚོ་ཆུང་ཆུང་དུས་ལ་ཅིག་རྩེད་མོ་རྩེ་ཡ། ཐེ་མེད་དུག་སེ་བཞག་སྤུ་གུ་གང་ག་ལོ་དུག་སེ་ད་འདི་དགོས་འདི་དགོས་བ་ཡང་འདི་གཅིག་རྩེ་ཡ་ཡོད་རེད། སུ་ལ་གཅིག་བྱས་ན་གཅིག་བྱས་རང་བྱས་སོང་ཟེར་ན་ཨ་ནི་རང་གི་གཞས་བཏང་ཡ་དང་གཅིག་བྱེད་དགོས་རེད། དེ་འདྲ་ཅིག་གི་ད་ཡང་ནང་ལ་བླུགས་ཡོད་རེད། ད་དེ་ལ་འདི་དགོས་འདི་དགོས་བ་ལ་ཡང་འདི་འདི་གསུམ་བ་ལ་ཡ་འདི་ཡ་ང་ང་དྲ་གྲོང་བམ་ཆེན་བམ་ཆུང་ལ་རྒྱོབ་ཐོར་པོ་རྩ་སོ་ཆུང་ཐོང་ཁ་ཡ་སོ་པའི་ལྟེ་མ་ལྟེ་གྲོགས་དེ་ལ་མ་འབབ་དེ་ལ་བབ་ཟེར་དུས་ཨ་ནི་རང་གི་གཞས་བཏང་དགོས་རེད། འདི་གཞས་དེ་བྱུང་མ་ཨ་རོ་བུ་མོ་ཁྱོད་ལ་བབ་དེ་བབ་ལས་ལ་སྙིང་གི་ཚིག་གསུམ་ང་ལ་ཞུ་ར་ཟེར། ད་རང་ལ་བབས་སོང་ཟེར། རང་གི་སེམས་ནང་ལ་སྐད་ཆ་དེ་ང་ལ་བཤད་དགོས་འདུག་ཟེར། ཨེ་འདྲ་བསམ་དུས་ད་ཆུང་ཆུང་སྐབས་ཀྱི་རྩེད་མོ་རྩེ་ཡ་རེད་བ། ད་ཡིན་ནི་ལས་ད་ལྟ་གི་ནང་ལ་བླུགས། ཆུང་ཆུང་དུ་སྐབས་རྩེད་མོ་རྩེ་ཡ་མང་པོ་ཡོད་རེད། ད་ཆུང་ཆུང་དུས་ནས་ཡང་ང་ཚོ་ཅིག་གནམ་གཤིས་ཡག་པོ་དུས་ལ་དེ་ཆུ་འགྲམ་ལ་ཆུ་བྱེད་ག་འགྲོ་གི་རེད་བ། དེ་འདྲ་བསམ་ན་ཆུ་ནང་ལ་འཛུལ། ད་ཆུ་འཁྱག་པོ་ཡོད་རེད་བ། ནང་ལ་འཛུལ། ཕར་ཡོང་ཅིག་ཕ་གིར་རྡོ་དེ་རེད། ད་ག་རེ་བྱེ་མ་རེད། འདི་སྒང་ལ་ཉལ་དུས་ཡང་མཚམས་མཚམས་ལ་སྤྲིན་པ་ཡོང་ཅིག་ཉི་མ་འགྲིབ་འགྲོ་གི་རེད་བ། ཡང་གཞས་ཅིག་བཏང་ཡོད་རེད། སྤྲིན་པ་ཕར་ལོག་ཉི་མ་ཚུར་སོང་། ང་ཚོ་ལྷ་སར་དེ་བཏང་གི་རེད་བ། ད་ཡིན་ནའི་ང་ཚོ་ཕ་ཡུལ་ནི་ཨ་ཉི་ལ་ཉི་ཤ་ཤ་པའི་མགོ་ལ་ཡོ་ཡི་རྒྱོབ་ཉི་མ་སྤང་ནས་སྒོ་ཟེར། ད་ཉི་མ་ལམ་སང་མར་ཐོན་ཤོག་ཐོན་ཤོག་ཟེར། ང་འཁྱག་གི་འདུག་ཟེར་གི་རེད་བ། ད་ཡིན་ནའི་ལས་ཁོང་ཚོ་གི་ཡང་དེ་ག་རེ་ཟེར་གི་རེད། དམངས་ཁྲོད་ཀྱི་སྒྱུ་རྩལ་དང་ཨེ་འདྲ་བྱེད་དུས་དེ་ཚིག་དེ་སྙན་པོ་ཞེ་པོ་ཡོད་རེད། ཨང་དེ་ངའི་གཞས་དང་ཨ་ཁུ་ཉི་མ་ཟེར་དེ་ནང་བླུགས་བཞག་ཡོད་རེད། ད་ཡིན་ན་ལས་ཁོང་བྱིས་གླུ་གི་ཨ་འདྲ་ཅིག་ག་རེ་ཟེར་གི་རེད། བྱིས་པ་གི་བཏང་ཡག་གི་གླུ་གི་རྣམ་པ་རེད། ད་ཡིན་ན་ཡང་ད་དེང་རབས་དང་ད་སྔོན་གྱི་སྲོལ་རྒྱུན་ཟེར་དགོས་རེད་བ། མཉམ་འབྲེལ་བྱས་བྱས། ད་ལྟ་ང་ཚོ་བཤད་ན་དེ་གཞས་ཀྱི་བཏང་སྟངས་དེ་དེ་རེད། རོག་ཟེར་གི་རེད་བ། རོག་ཨ་འདྲ། ཨ་ཁུ་ཉི་མ་ལེགས་སེ་ལེགས། གསེར་གྱི་ཉི་མ་དངུལ་ཉི་མ། ཉི་མ་གཅིག་ལ་དྲོ་བ་དྲོ། ཡེ་ཡེ། སྤྲིན་པའི་སྒོ་མོ་སི་ཡ་སི། ཡེ་ཡེ་ཡེ་ཡེ། སྤྲིན་པའི་སྒོ་མོ་སི་ཡ་སི། ཨ་ཁུ་ཉི་མ་ལེགས་སེ་ལེགས། གསེར་གྱི་ཉི་མ་དངུལ་ཉི་མ། ཉི་མ་གཅིག་ལ་དྲོ་དྲོ། ཡེ་ཡེ། སྤྲིན་པའི་སྒོ་མོ་སི་ཡ་སི། ཧེ་ཡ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 ེ། སྤྲིན་པའི་སྒོ་མོ་སི་ཡ་སི། ཧེ་ཡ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 ེ། སྤྲིན་པའི་སྒོ་མོ་སི་ཡ་སི། བ་ཆེན་དབང་རྒྱལ་ལགས་ཁོ་རང་གིས་གླུ་གཞས་ཕར་ཕུད་བྱས་ད་དུང་ཁོ་རང་གི་པར་ལེན་དང་ད་ནང་བཞིན་གློག་བརྙན་འཁྲབ་སྟོན་སྐོར་ལ་ཡང་རྣམ་ཚོ་མཉམ་དུ་བཅར་འདྲི་མུ་མཐུད་ཞུ་གི་ཡིན། འོད་དེ་ཕྲ་མོ་ཞིག་དང་། བརྩེ་སེམས་འོ་ཆུ་འདྲེས་སྲིད། སྙིང་དང་གྲོ་ཁ་ལོང་སྲིད། སྙིང་གི་བརྩེ་ཡ་སྐྱེ་ཡོད། བརྩེ་གྲོགས་སྙིང་གི་བུ་མོ། ཚེ་ལ་བར་ཆད་མེད་ན། ལས་ཀྱི་དར་གོས་དམར་པོ། མི་ལུས་གཏམ་འདི་རྒྱབ་ཆོག་གོང་གི་ད་གསུང་བཤད་དར་གོས་དམར་པོ་གསུང་ཡག་གསུང་བཤད་འདི་གློག་བརྙན་གཅིག་གི་ད་གཙོ་དོན་གླུ་གཞས་ཡིན་པ་འདྲ་རེད་པ། འདིའི་ནང་ལོགས་ཁྱེད་རང་གིས་མི་སྣ་གཙོ་བོ་ག་རེ་ཅིག་འཁྲབ་སྟོན་གནང་ཡོད། ངས་དེ་ནང་ལོགས་མི་སྣ་དངོས་གནས་དྲང་གནས་ཀྱི་དཔའ་རྒོད་ཅན་གྱི་མི་ཅིག་འཁྲབ་ཡོད་རེད་ཟེར། རྩེད་མོ་ཞུ་གི་ཡིན། དེ་དང་པོ་གློག་བརྙན་དེ་འཁྲབ་ཡོང་དུས་ཙམ་ནས་ཁོང་ཚོ་གིས་དེ་འདྲའི་གློག་བརྙན་ཅིག་འདུག་རང་ནང་ལོགས་མི་སྣ་ཅིག་འདུག་རང་འཁྲབ་ནས་ཡོང་ས་རེད་ཟེར་གི། ད་ང་ཆེད་ལས་ཀྱི་འཁྲབ་སྟོན་པ་མ་རེད་པ། དེ་ཡིན་དུས་ཙམ་ནས་ང་རང་སོ་སོ་ལ་ཡིད་ཆེས་ཞེ་དྲག་མི་འདུག་སྐད་ཆ་དྲང་པོ་བཤད་ན་ཟ་ཟེར། ངའི་རོགས་པ་དེ་འཁྲབ་ཁྲིད་པ་ཁོང་གིས་སྐད་ཆ་ཞུས་ནང་དེ་རང་གི་འཁྲབ་ཐུབ་ས་རེད། སྣང་དག་ཡོད་ས་མ་རེད། རང་ཅིག་ཡོང་ན་ཟེར་གི་འདུག་ད་ཨ་ནི་རང་ངར་ཡིད་ཆེས་བྱས་ནས་ང་སྣང་དག་མི་འདུག་ཟེར་ལབ་ཡིན། འདུག་ཟེར་དུས་ང་དང་པོ་མི་སྣ་དེ་འཁྲབ་ཡག་གི་གོ་སྐབས་རག་ཅིག་ད་ལས་འབྲས་འཁྲུལ་བ་རེད་པ། ཨ་ནི་དེ་ཙམ་དུ་གློག་བརྙན་དེ་འཁྲབ་ཚར་གང་ག་ལོ་བཟོས་ཚར། ཨ་ནི་གཞུག་མའི་ཁོང་ཚོ་གི་གློག་བརྙན་དེ་མར་སྟོན་འགྲོ་བྱེད་དུས་གོང་ལ་རྒན་ལགས་ཀྱིས་ད་རང་གི་གློག་བརྙན་དེ་གི་བརྒྱུད་རིམ་འཁྲབ་ས་དང་ད་ ད་གང་གོ་ལོ་དེ་བརྒྱུད་རིམ་དེ་གོ་རིམ་དེ་ཧ་གོ་གི་ཡོད་རེད་ཟེར། དེ་ཐེངས་འདི་ཙམ་ནས་རང་གི་དེ་ལ་གཞས་ཅིག་རང་གཞས་བཏང་མཁན་རེད། གཞས་ཅིག་བྲིས་འདུག་ཟེར་བྱས་ཨ་མ་ཁྱབ་བསྒྲགས་བྱས་ན་ཡག་པོ་ཡོང་ས་རེད་ཟེར་བསམ་བློ་ད་ཡག་པོ་འདུག་བསམ་སོང་། ཨ་ནི་རྒན་ལགས་ཅིག་གིས་གཞས་ཚིག་བྲིས་བྱས་ང་བསྐུར་གནང་སོང་། འདུག་ཟེར་བསམ་བློ་བཏང་། གློག་བརྙན་དེ་ཐེངས་མ་གཅིག་ལ་བལྟས། འདུག་བྱས་འདུག་བསམ། འདི་ནང་གི་གཙོ་འཁྲབ་ཀྱི་བུ་མོ་ཅིག་ཡོད་རེད། ད་གཙོ་བོ་དེ་མི་སྣ་དེ་རེད་བ། མི་གང་ག་ལོག་གི་མཐོང་ཆུང་བྱེད་ཀྱི་རེད་བ། ཅིག་ན་ཚ་འདུག་ཟེར་ཡ་བྱས། མཐོང་ཆུང་བྱས། མི་གང་ག་ལོག་གི་ཅིག་ད་སྔོན་མ་འབྲེལ་བ་དང་འཆམ་པོ་ཡོད་ན་མ་ཐུབ་བྱས། གང་ག་ལོག་གི་ཡུལ་མི་དེ་གི་མི་གང་ག་ལོག་གི་མིག་ལོག་གི་བལྟས་བྱས། ཨ་ནི་ག་རེ་ཟེར་དགོས། ནང་ནས་མར་ཕུད་བྱས་མོར་སོ་སོ་སྐྱིད་པོ་བསྡད། དེ་གི་དངོས་གནས་སྡུག་བསྔལ་དེ་གི་སེམས་ནང་ལོགས་ད་ཅིག་ང་ཚོ་སྤྱིར་བཏང་མི་གི་ཧ་གོ་མ་རེད་བ། ཨ་འདྲའི་སྡུག་བསྔལ་དེ་འདྲའི་ཅིག་གི་ཚོར་སྣང་ཞིག་འདུག་ཨ་ནི་དེ་སྡུག་བསྔལ་གཅིག་པོར་བྱས་ན་ཡང་ཡོང་མི་འདུག་ག་རེ་ཟེར་ན་གང་ལྟར་འཚོ་བ་ཟེར་ཡ་དེ་ལ་སྡུག་བསྔལ་ཡོད་ནས་ལས་རེ་བ་ཏིག་ཙམ་དགོས་རེད་བ། ཨ་ནི་ད་ག་ལེ་ག་ལེ་གཞས་ཚིག་དེ་ལ་ད་ག་ལེ་ག་ལེ་བལྟས་བྱས་དེ་ནི་སྒྲ་སྙན་ཅིག་གིས། རེད་དེ་ཕྲ་མོ་ཞིག་ན། ཁ་ཚིག་མཐུན་པ་ལབ་ཟེར། ཁ་སེམས་སུ་ན་མེད་ཟེར། ལས་ཀྱི་རྒྱ་ཡ་ཁྱེད་ཡོད། མི་ལུས་རིན་ཆེན་ཟེར་ཡ། མི་འདོད་ནད་ཀྱིས་ཕོངས་ན། ལས་ཀྱི་དར་གོས་དམར་པོ། མི་འདོད་སོ་སོར་གྱེས་འགྲོ། ཧོ། འདི་འདྲ་འཁོར་བའི་ཆོས་ཉིད། ཧོ། ཐོག་མཐའ་མེད་པ་ལས་རིགས། ཚེ་རབས་རྗེས་མ་ཞིག་ལ། འཛོམས་པའི་སྨོན་ལམ་རྒྱག་ཆོག་ཁྱེད་རང་དང་ཐོག་མར་ད་ག་འདྲ་ལབ་དགོས་རེད། དུས་རྒྱུན་གྱི་འཚོ་བའི་ནང་ལ་ད་ཁྱེད་རང་གསུང་བཤད་འདི་གཙོ་བོ་བཞག་གནང་གི་རེད་བ། ཡང་ལས་འགྲོ་ཟེར་ནའི་མི་འདུག་ཡང་ད་གོ་སྐབས་ཡག་པོ་ཟེར་ནའི་མི་འདུག་ཁྱེད་རང་གི་གློག་བརྙན་གྱི་འཁྲབ་སྟོན་གནང་ཡ་འདིའི་ནང་ལོགས་ལ་ཞུགས་གནང་བ་རེད་བ། འདི་ཡིན་པ་ར་ཁྱེད་རང་ལ་ཡ་ད་ཚོར་སྣང་ཆེ་ཤོས་རེ་ཅིག་ག་རེ་བྱུང་ཡ། གཞས་བཏང་ཡ་ད་དངོས་གནས་ང་སེམས་ནང་ནས་དགའ་ཤོས་དེ་རེད་བ། ད་ཡིན་ནའི་ད་གློག་བརྙན་འཁྲབ་ཡོང་དུས་ཙང་ནས་རོགས་པ་ཁ་ཤས་ཅིག་གིས་ད་རང་གློག་བརྙན་འཁྲབ་ནས་ཡོང་ས་རེད་བསམ་ཡ་འདི་ཁོང་ཚོ་ང་ལ་ཅིག་སྙིང་སྟོབས་ཅིག་སྤྲད་གི་ཤུགས་ཀྱིས་རྒྱབ་ཟེར་གི་ད་ག་རེ་ཟེར་རྒྱབ་སྐྱོར་གནང་དགོས་རེད་བ། དེ་ཡིན་དུས་ཙམ་པ་ད་གློག་བརྙན་ཁ་ཤས་ཅིག་ནང་ལ་ཕྱིན་ཡོད་རེད། ད་དེ་སྔ་ད་ལྟ་བར་དུ་གློག་བརྙན་གཅིག་གཉིས་གསུམ་བཞི་གློག་བརྙན་བཞི་ལྔ་ཙམ་འཁྲབ་ཡོད་རེད། ནང་ལོགས་ལ་ཕྱིན་ཡོད་རེད། ཡིན་ནའི་ལས་ད་ང་རང་གིས་ད་རུང་བསམ་བློ་ཞིག་བཏང་ཡོང་དུས་བསླབ་སྦྱོང་བྱེད་དགོས་ཀྱི་འདུག་ད་དུང་གཞས་དེ་ང་རང་གི་བསམ་འདུན་ནང་ལོགས་ནས་ཞེ་དྲག་ད་དུང་དངོས་གནས་ག་རེ་ཟེར་དགོས་རེད། བསམ་འདུན་ལྷུན་གྲུབ་ཟེར་ནས་ལས་ད་དེ་ཞེ་དྲག་བྱུང་མ་སོང་བསམ་ཡ་རེད། དེ་ཡིན་དུས་དེ་སྒང་ནས་ད་རུང་ཏིག་ཤུགས་རྒྱབ། དེ་ཅིག་ལས་ཀ་དེ་དངོས་གནས་ཏག་ཏག་ང་རང་ད་སེམས་བདེ་ཡ་ཅིག་བཟོས་ཙང་ན་ང་སློབ་སྦྱོང་གློག་བརྙན་སྒང་ཅིག་སློབ་སྦྱོང་བྱེད་ཡ་གི་འཆར་གཞི་ད་ཡིན། ད་དུང་ངས་ད་རྒྱུས་མངའ་ཡོང་ཡ་ལ་ཡ་ཆ་བཞག་ན་ཁྱེད་རང་གི་སྐད་འཕྲིན་དང་འཕྲིན་ཕྲན་གྲོགས་ཚོམས་སྔོག་ཡོང་དུས་ཙམ་པ། ཁྱེད་རང་ལ་ཡ་ད་པར་སྐྱོན་གནང་ཡ་ལ་ནས་ཡང་བྱ་དགའ་རིམ་པ་གསུམ་པ་ཞིག་ཐོབ་གནང་འདུག་ཨ་ནི་བྱ་དགའ་དེ་ཡང་ལན་འདྲི་རེ་ཅིག་ག་འདྲས་བྱས་བྱས་ཐོབ་གནང་ཡོད་ན། རེད། ད་ང་སྔོན་མ་པར་རྒྱབ་ཅིག་འདུག་བཞག་དེ་དུས་ཐེངས་མ་ཅིག་ང་རང་དེ་ཞིག་ད་པར་ང་རང་རྒྱབ་ཡ་དེ་དགའ་པོ་རེད་བ། བལྟས་ནས་ང་རང་སོ་སོ་འགྲིག་འདུག་བསམ་ཡ་འདུག་ད་ཡིན་ནའི་ང་རང་སོ་སོ་གི་ཡག་པོ་རེད་བསམ་ནས་ཡོང་གི་མ་རེད་བ། མི་དངོས་གནས་ཤེས་མཁན་ཅིག་ལ་པར་ཅིག་པར་དེ་བསྟན། སྐད་ཆ་དེ་བཤད་ད་ག་འདྲ་འདུག་ཟེར་ལབ་ཡ་རེད་བ། ཐེངས་མ་རྒན་ཆེན་པོ་ཅིག་འདི་པར་རྒྱབ་ཁོང་པར་སྒང་མཁས་པོ་ཞེ་པོ་རེད། ཁོང་ཐེངས་མ་ཅིག་ཕ་གིར་ཕེབས་གནང་འདུག་དེ་ངས་ངའི་པར་དེ་ཚོ་གང་ག་ལོག་ཁོས་རྒན་ལགས་སྐུ་མཁྱེན་ང་པར་དེ་ཚོ་ག་འདྲ་རྒྱབ་འདུག་ཅིག་གཟིགས་རོགས་ཅིག་གནང་ལབ་པ་ཡིན། ཨ་ནི་ཁོང་གིས་ད་སྐད་ཆ་ཡག་པོ་ཅིག་ག་རེ་ཟེར་དགོས་རེད། ང་ལ་གཅིག་བྱས་ན་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། པར་ཡག་པོ་འདེབས་འདུག་སོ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 ་བསམ་བློ་ཅིག་ག་རེ་ཟེར་དགོས་རེད་མ། བཏང་ཡ་ཨ་འདྲ་ཅིག་གི་རྣམ་པ་འདུག་ཟེར། ད་ཡིན་ནའི་ལས་ཡང་རང་དེ་རྒྱུན་འཁྱོངས་བྱེད་དགོས་རེད་ཟེར། ང་དགའ་པོ་ཞེ་པོ་བྱུང་སོང་། དངོས་གནས་འགྲན་བསྡུར་རེད། ཨ་ནི་དེ་འདྲའི་སྒང་ལ་མཚམས་མཚམས་ཞུགས་བསྡད་ཀྱི་ཡོད། ད་གི་བྱ་དགའ་དེ་ཆུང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 ་འདྲ་མང་པོ་ཐོབ་མྱོང་ཡོད། དེ་ཡིན་ནའི་ད་ལྟ་ཁྱེད་རང་གིས་གསུངས་ཡོད་བྱ་དགའ་དེ་ཁོང་ཚོ་ཡུས་ཧྲུའུ་དང་དེ་གི་རྒྱལ་ཁབ་ཀྱི་ག་རེ་ཟེར་དགོས་རེད། ད་རིམ་པ་གི་དེ་འདྲའི་འགྲན་བསྡུར་ཅིག་འདུག་ཡང་དེ་ནང་ལ་པར་བསྐུར། ཁོང་ཚོ་གིས་དེ་བྱ་དགའ་དེ་འདྲ་ཅིག་གནང་འདུག་ ད་ཁྱེད་རང་གིས་ད་པར་སྐྱོན་གནང་གི་ཡོད་རེད། ད་ནང་བཞིན་གསུང་བཤད་ད་གནང་གི་ཡོད་རེད། གློག་བརྙན་འཁྲབ་སྟོན་གནང་གི་ཡོད་རེད། ད་དེ་གའི་ནང་ལོགས་ཁྱེད་རང་དབྱིངས་ཞུགས་ས་གཙོ་བོ་དེ་ད་གསུང་བཤད་མི་འགྲོ། ད་དེ་གཞས་བཏང་ཡ་རེད། གློག་བརྙན་འཁྲབ་ཡ་རེད། པར་རྒྱབ་ཡ་དེ་གསུམ་ནང་ནས་གཞས་དེ་ད་ང་རང་སོ་སོ་གི་སྲོག་ཤིང་ལྟ་བུ་ཆགས་ཡོད་རེད། འཚོ་བའི་ནང་ལོགས་ཀྱི་ཆ་ཤས་ཅིག་གྲུབ་ཆ་ཅིག་དཔེར་ཆ་བཞག་ན་ང་ཚོ་ཁ་ལག་ཟ་དགོས་ཡ་དང་ཉལ་དགོས་ཡ་དང་ཨ་འདྲ་ནང་བཞིན་གྱི་གཞས་དེ་ང་རང་སོ་སོ་འཚོ་བ་ནང་ལོགས་ལ་དགོས་ཀྱི་གྲུབ་ཆ་ཅིག་ཆགས་ཡོད་རེད།